ཡིན་ཙང་ཁྱེད་རང་ཚོ་གི་ད་མི་ཚེ་དེ་ད་ག་པར་ཐུག་གི་འདུག་ཟེར་ན། ད་ང་ཡག་པོ་ཆགས་ཡག་གི་མཐུན་རྐྱེན་ཚང་མ་འདུག་ཡག་པོ་ཆགས་ཡག་གི་མཐུན་རྐྱེན་ཚང་མ་ཡོད་པའི་ཁ་ཐུག་དེ་ལ་ད་ང་ལྷོད་ལྷོད་བྱས་མ་བསྡད་པ་བྱས་བྱས་སློབ་སྦྱོང་ཡག་པོ་ཅིག་མ་བྱས་ན། ང་ཕ་མའི་དྲིན་ལན་གསོ་ས་མ་རེད། ང་དགོན་པའི་དྲིན་ལན་གསོ་ས་མ་རེད། ང་དགེ་རྒན་གྱི་དྲིན་ལན་གསོ་ས་མ་རེད། དེ་ཡིན་ཙང་ད་ང་མི་ཚེ་འདི་ལ་ཡ་མཐུན་རྐྱེན་འཛོམས་པོ་འདི་འདྲའི་ཅིག་སྐབས་ལ་ཡ་ངས་ཡག་པོ་ཅིག་བྱེད་མ་ཐུབ་ན་ང་རང་རང་གིས་མ་འཇོན་པ་རེད་ཤག་བསམ་པ་ཅིག་གིས་མི་ཚེ་མཐའ་མ་དེ་ལ་འགྱོད་པ་སྐྱེ་ཡག་ཉེན་ཁ་ཡོད་རེད། ལོ་40 50་ཡར་སླེབས་འོང་དུས་གཞི་ནས་མི་ཚེ་ལ་ཨ་ནི་གཞི་ནས་བསམ་བློ་འཁོར་གི་རེད། ད་དེ་དུས་མི་སློབ་སྦྱོང་ཡོད་མཁན། སྤྱོད་པ་ཡག་པོ་དེ་ཚོ་མིས་མཐོང་ཆེ་གི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཁོ་ལ་ཡ་མིས་བརྩི་འཇོག་བྱེད་ཀྱི་རེད། ཁོ་སོ་སོ་དང་མི་འདྲ་བ་ཆགས་ཀྱི་ཡོད་རེད། ད་སོ་སོ་གསར་པའི་སྒང་ལ་སློབ་སྦྱོང་བྱེད་པའི་ཁ་ཐུག་དེ་ལ་སློབ་སྦྱོང་ལ་དབྱིངས་མེད། སྤྱོད་པ་ཟེར་མཁན་མེད་དེ་གའི་དེ་ཚོ་ལོ་50་ཡར་སླེབས་འོང་དུས་དེ་ནས་གཞི་ནས་ད་མིའི་ཁྲོད་ནས་བུད་འགྲོ་བའི་ཆགས་ཀྱི་རེད། ད་ཁོ་ལ་སྤྱོད་པ་ནི་ལྟ་སྲོལ་མེད། སློབ་སྦྱོང་ཡིན་ཟེར་འདི་ཡིན་ཟེར་ལྟ་སྲོལ་མེད། དེ་འདྲའི་གི་མི་དེ་ལ་སུ་གཅིག་གིས་བློས་བཀལ་གི་མ་རེད། སུ་གཅིག་གིས་དེ་ལ་ཡིད་ཆེས་བྱེད་གི་མ་རེད། ཡིན་ཙང་འགྱོད་པ་དེ་དུས་སྐྱེ་ཡོང་གི་རེད། དེ་དུས་འགྱོད་པ་མ་སྐྱེ་ཡ་དེ་ད་ལྟ་ཁྱེད་རང་ཚོ་གི་སློབ་སྦྱོང་དང་སྤྱོད་པ་ལ་རག་ལས་ཏེ་ཡོད་རེད། དེ་ཡིན་ཙང་ད་ལྟ་ཁྱེད་རང་ཚོ་གི་མི་ཚེ་འདི། མི་ཚེ་ནང་གི་གལ་ཆེ་ཤོས་དེ་རེད། ཁྱེད་རང་ཚོ་མི་ཚེ་མཐའ་མ་དེ་ཡག་པོ་ཆགས་དང་མ་ཆགས། ད་ལྟའི་དུས་ཚོད་ཀྱི་སློབ་སྦྱོང་དང་མི་གཤིས་ཀ་ལ་རག་ལས་ཏེ་ཡོད་རེད། དེ་ཡིན་ཙང་ད་ཁྱེད་རང་ཚོ་གི་ཕ་མ་བཀའ་དྲིན་ཆེ་ཡིན། ཕ་མ་བཀའ་དྲིན་ཆེ་དེ་འདྲ་ཅིག་མེད་པ་ཡིན་ན་ང་དལ་འབྱོར་མི་ལུས་འདི་འདྲ་ཅིག་ཐོབ་གི་མ་རེད། དགོན་པ་གྲྭ་ཚང་ཡག་པོ་འདི་འདྲ་ཅིག་མེད་པ་ཡིན་ན་ང་སློབ་སྦྱོང་ཐོག་ལ་ཡང་འགྲོ་སོང་ཁྱོན་ནས་གཏོང་མི་དགོས་ཡག་གི་སློབ་སྦྱོང་ཆ་ཚང་བྱེད་རྒྱུ་ཡོད་པ་ཅིག་དགོན་པ་འདིའི་བཀའ་དྲིན་རེད། ང་སློབ་སྦྱོང་དེ་ཤེས་པ་དེ་ད་ལྟ་དགེ་རྒན་ཚོའི་བཀའ་དྲིན་རེད། ང་ལྟོ་གོས་ལ་ཡ་དཀའ་ངལ་མེད་པ་དེ་གྲྭ་ཚང་འདི་གི་ལས་བྱེད་ཚོའི་བཀའ་དྲིན་རེད། དེ་འདྲ་ཡིན་པ་ཡིན་ཙང་ད་མཐུན་རྐྱེན་འཛོམས་པོ་འདི་འདྲ་ཅིག་སྐབས་ལ་ད་ངས་སློབ་སྦྱོང་མ་བྱས་ན་ད་འགྲིག་མ་སོང་བསམ་བསམ་ཅིག་ག་དུས་ཡིན་ནའི་དྲན་དགོས་རེད། ཡིན་ཙང་ཁྱོད་རང་ཚོ་ལ་ཁེ་བཟང་དགོས་ཀྱི་འདུག་ན། དགེ་རྒན་ལ་གུས་ཞབས་བྱེད་དགོས་རེད། དགེ་རྒན་ལ་བརྩི་འཇོག་བྱེད་དགོས་རེད། དགེ་རྒན་ལ་ག་ཚོད་མཐོང་སྤྲད། དགེ་རྒན་ལ་ག་ཚོད་ཕར་ཅིག་བརྩི་འཇོག་བྱས་པ་ཡིན་ན། དགེ་རྒན་དེ་གིས་ཁྱོད་རང་གི་ཉི་མ་ཉི་མ་གི་སློབ་སྦྱོང་གི་འགན་འཁྱེར་གྱི་རེད་ལ། ཁྱོད་རང་མི་ཚེ་གཅིག་གི་མདུན་ལམ་ལ་འགན་འཁྱེར་གྱི་རེད། དཔེར་ན་འཛིན་གྲྭ་གཅིག་གི་ནང་ལོགས་ལ་དགེ་རྒན་ལ་གུས་ཞབས་ཡོད་མཁན་འཛིན་གྲྭ་གཅིག་ནང་ལ་འགྲོ་འོང་དུས། དགེ་རྒན་དེ་འགྲོ་སྙིང་བྲོ་བོ་ཅིག་ཡོད་རེད། ཨོ་ད་ཁོ་ཚོ་སླེབས་སོང་བསམ་བསམ་ལམ་སང་ཅིག་སེམས་དེ་ཡ་ཅིག་གྲུང་རི་རི་ཆགས་ཀྱི་ཡོད་རེད། དགེ་རྒན་ལ་བརྩི་འཇོག་ཟེར་གལ་མེད་དེ་གས། སློབ་སྦྱོང་ལ་དོ་སྣང་གལ་མེད་དེ་གས། འཛིན་གྲྭ་དེ་སླེབས་འོང་དུས་ཉོབ་ཡོང་གི་རེད། ཆུ་ཚོད་གཅིག་འགྲོ་རོགས་གཅིག་མ་རེད། ལམ་སྙིང་བྲོ་གི་མ་རེད། དེ་ཡིན་ཙང་ཁྱོད་རང་ཚོ་ལ་ཁེ་བཟང་དགོས་ཀྱི་འདུག་ན། ཁྱོད་རང་ཚོ་ཁེ་བཟང་ལེན་ས་ཡོད་ན་མེད་ན་དེ་དགེ་རྒན་ཚོ་ནས་ལེན་དགོས་རེད། ད་ལྟ་ཁྱོད་རང་ཚོ་གིས་སྐད་ཡིག་དེ་ཤེས་པ་དེ་དགེ་རྒན་བཀའ་དྲིན་རེད། དགེ་རྒན་དེས་སོ་སོ་ཅིག་སློབ་ཚན་གཅིག་བསླབ་དགོས་ཀྱི་ཡོད་ན་དེའི་གྲ་སྒྲིག་དགོང་དག་ནས་གྲ་སྒྲིག་བྱེད་ཀྱི་རེད། ཨོ་ད་སང་ཉིན་ཅིག་བསླབ་དགོས་ཡོད་བསམ་བསམ་ཅིག་གིས་ནམ་རྒྱུན་སོ་སོ་གི་ཤེས་ཡག་དེ་སྒང་ལ་ཡང་བསྐྱར་གྲ་སྒྲིག་བྱས་ཡོང་དགོས་རེད། གྲ་སྒྲིག་བྱས་ཡོང་པ་ཡིན་ན། སང་ཉིན་བསླབ་འོང་དུས་རྒྱུ་མཚན་མང་གི་རེད། འགྲེལ་བཤད་མང་ང་རྒྱག་གི་རེད། ད་ཁྱོད་རང་ཚོ་གི་དགེ་རྒན་ལ་ཡ་ད་ག་ཚོད་བརྩི་འཇོག་མེད་པ་ཅིག་ཁྲལ་ནང་བཞིན་ཡོང་པ་ཡིན་ན་དགེ་རྒན་དེ་གྲ་སྒྲིག་ཁྱོན་བྱེད་ཀྱི་མ་རེད། ག་དུས་ཚོད་ཡོང་དེབ་དེ་ཁ་སྔོག་འདུག་བྲིས། ཨོ་འདི་འདི་རེད་ད། འདི་འདི་རེད་ད། ད་མར་བཤུས་བཞག་བཞག་ད་གྱོང་རག་སོང་རག་མ་སོང་། དགེ་རྒན་ལ་བརྩི་འཇོག་བྱས་ན་ཁེ་བཟང་རག་གི་འདུག་ག་རྒན་རྒོན་ལ་བརྩི་འཇོག་མ་བྱས་ན་གྱོང་རག་གི་འདུག་ག་དགེ་རྒན་ལ་གྱོང་རག་གི་མ་རེད་ད། དགེ་རྒན་སློབ་སྦྱོང་ཁོ་རང་སྔོན་མ་ལོ་ཆུང་ཆུང་ནས་སློབ་སྦྱོང་ཐོན་བྱས་ཡར་ཐོན་ཚར་རེད། ཁྱོད་རང་ཚོ་གཞི་ནས་སློབ་སྦྱོང་ཡོང་གི་ཡོད་རེད་ད། ཁྱོད་རང་ཚོ་ཁེ་བཟང་ལེན་དགོས་རེད། ད་ལྟ་ཁེ་བཟང་ལེན་ཡག་གི་དུས་ཚོད་རེད། ཚུར་རུག་རུག་བཟོ་ཡག་གི་དུས་ཚོད་རེད། ད་ཡིན་ཙང་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་ཡོང་གི་ཡོད་མཁན་སྤྱོད་པ་མེད་མཁན་དེ་ཡིན་ན་སོ་སོའི་མི་ཚེ་འདི་ལ་ཕན་ཐོགས་ཀྱི་མ་རེད། མི་ཚེ་སྐྱིད་པོ་ཅིག་ཡོང་གི་མ་རེད། དགོན་པ་གྲྭ་ཚང་ལ་ཕན་གྱི་མ་རེད། སོ་སོའི་མི་རིགས་ལ་ཕན་གྱི་མ་རེད། སློབ་སྦྱོང་གཅིག་པོ་ཡོད་ནས་སྤྱོད་པ་མེད་ན་གཡག་ཞྭ་དང་གཅིག་པ་རེད། མིག་ལོང་བ་དང་གཅིག་པ་རེད། གཅིག་གསལ་པོ་ཡོད་རེད། གཅིག་མཐོང་གི་ཡོད་མ་རེད། ད་གཉིས་ཀ་དགོས་རེད། སློབ་སྦྱོང་ཡོད་པ། དེའི་སྒང་ལ་ཡང་མི་གཤིས་ཀ་བཟང་པོ་དགོས་རེད། དེའི་ནང་ནས་དང་སློབ་སྦྱོང་དང་མི་གཤིས་ཀ་གཉིས་བྱས་པ་ཡིན་ན་མི་གཤིས་ཀ་དེ་གལ་ཆེ་ཡོད་རེད། མི་གཤིས་ཀ་ཡག་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་སློབ་སྦྱོང་ཞེ་དྲག་མེད་པ་ཡིན་ན་ཁོས་མི་ལ་གནོད་སྐྱེལ་གི་མ་རེད། སྤྱི་ཚོགས་ལ་གནོད་སྐྱེལ་གི་མ་རེད། དགོན་པ་གྲྭ་ཚང་ལ་གནོད་སྐྱེལ་གི་མ་རེད། ཁོས་ག་ལ་གང་འཚམ་གྱི་ཕན་ཞིག་ཐོགས་འགྲོ་གི་རེད། མི་གཤིས་ཀ་བཟང་པོ་དེ། སློབ་སྦྱོང་ཡག་པོ་བྱས་གཤིས་ཀ་སྡུག་ཅག་དེ་གིས་གནོད་ཆེན་པོ་སྐྱེལ་གི་རེད། སློབ་སྦྱོང་ནི་ཡོད་རེད། ཁོ་ལ་རྣམ་དཔྱོད་ཡོད་རེད། སློབ་སྦྱོང་ཡོད་རེད། ཡིན་ན་ཡང་སྤྱོད་པ་དེ་དང་བསམ་བློ་གཏོང་སྟངས་དེ་སྡུག་དྲགས་ནས་ཁོའི་སློབ་སྦྱོང་དེ་བེད་སྤྱོད་ལོག་པ་ལ་བཏང་འགྲོ་གི་རེད། སྤྱི་ཚོགས་ལ་རྙོག་དྲ་བཟོ་གི་རེད། དགོན་པ་གྲྭ་ཚང་ནང་ལ་དྭ་ཕྲུག་བུ་ཕྲུག་བཟོ་གི་རེད། གཡས་གཡོན་གང་ག་ལ་མ་བདེ་བ་ཁོས་བཟོ་གི་རེད། ཁོ་བཟོ་ཡག་གི་སློབ་སྦྱོང་ཡོད་རེད། ཁོའི་སློབ་སྦྱོང་དེ་ཁོའི་སྤྱོད་པ་སྡུག་ཅག་དེ་གིས་འཕྲོ་བརླག་བཏང་བཞག་རེད། ཡིན་ཙང་ད་སློབ་སྦྱོང་ཡོད་པའི་སྐབས་ལ་སྤྱོད་པ་དགོས་ཡོད་རེད། མི་ཚེ་འདི་ལ་བཀའ་དྲིན་ཆེ་ཤོས་སོ་སོའི་ཕ་མ་དང་བླ་མ་དང་དགེ་རྒན་དང་དགོན་པ་རེད། ད་ང་ཚོ་གྲྭ་པ་ལ། དེ་གས་བཀའ་དྲིན་གསོ་ཡ་ལ། འོ་ད་ཅིག་ལུས་འདི་དགེ་བའི་ཕྱོགས་ལ་བེད་སྤྱོད་ཡག་པོ་ཞིག་བཏང་གི་ཡིན་ན། འདི་ལས་ཚོགས་བསགས་ཅིག་ཡོད་མ་རེད། འདི་ལས་སྐྱེ་བ་ཕྱི་མ་ལ་ཕན་ཆ་ཅིག་ཡོད་མ་རེད། སངས་རྒྱས་བསྟན་པ་ལ་འདིས་ཕན་གི་རེད། དེ་རིང་ཁ་སང་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བོ་རེད། དེ་འདྲའི་ཅིག་སྐབས་ལ་ད་ཁྱོད་རང་ཚོ་གིས་ལོ་ཆུང་དུས་ལ་སློབ་གཉེར་ཡག་པོ་རྒྱབ། ཉམས་ལེན་བྱེད་པ་ལ་ཤེས་དགོས་རེད། ད་ལྟ་ཁྱོད་རང་ཚོ་ཤེས་ཡག་གི་སློབ་སྦྱོང་བྱེད་པའི་དུས་ཚོད་རེད། ཤེས་ཚར་བའི་རྗེས་ལ་དེ་ནས་ཁྱོད་རང་ཚོ་གིས་ཨ་ནི་ཅིག་མཚམས་གཡུ་སྒྲོན་བྱེད་ཡག་འོ་ད་ཅིག་མི་ལ་ཕར་དཔེ་ཆ་ཁྲིད་ཡག་མི་ལ་ཕར་སློབ་སྦྱོང་སྤྲད་ཡག་གཞན་དག་ཕར་བཞག་བྱས་ཨ་ནི་ཅིག་མི་ལ་ཕར་ནང་ཆོས་ངོ་སྤྲོད་བྱེད་ཡག་འོ་དེ་འདྲའི་བྱས་བྱས་ནི་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་ཅིག་བྱུང་པ་ཡིན་ན། འོ་ད་ང་རང་ཚོ་ལུས་དང་དྲ་ཕྱེད་ཁོམ་པའི་གོང་བུ་ཆོད་པ་རེད། ད་དེང་སང་ང་ཚོ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཕྱི་ལོགས་ལ་ང་འགྲོ་དགོས་བྱུང་ན་ང་ལྐུགས་པ་གཅིག་པ་རྐྱང་རེད། ཨིན་ཇི་ངས་ཤེས་ཀྱི་ཡོད་མ་རེད། རྒྱ་གར་སྐད་ངས་ཤེས་ཀྱི་ཡོད་མ་རེད། ད་དེ་ག་རེ་ངས་མ་བྱས་པ་གས་མ་རེད། དེའི་ཚེ་དེའི་དུས་ལ་ཁོར་ཡུག་ཡོད་མ་རེད། ཁྱེད་རང་ཚོ་ལ་ཁོར་ཡུག་འདི་འདྲ་ཅིག་ཡོད་རེད། སོ་སོའི་ངོས་ནས་སློབ་སྦྱོང་བྱེད་ཀྱི་ཡིན་ན་ཇོ་ཁོ་ངའི་ལོ་ཚོད་ལ་སླེབས་འོང་དུས། ཨིན་ཇི་རྒྱབ་ས་ཅིག་སླེབས་འོང་ན་ཨིན་ཇི་རྒྱབ་ཐུབ་གི། ཧིན་དི་རྒྱབ་ས་ཅིག་སླེབས་སོང་ན་ཧིན་དི་རྒྱབ་ཐུབ་གི། བོད་ཡིག་གི་སུམ་རྟགས་སྙན་ངག་བྲི་ས་ཅིག་སླེབས་སོང་ན་སུམ་རྟགས་སྙན་ངག་བྲི་ཤེས་གི། ནང་ཆོས་བཤད་ཤེས་གི། དེ་འདྲའི་ཅིག་གི་མི་ཆགས་འགྲོ་གི་ཡོད་རེད། ཨ་བོ་རང་གིས་འཇོན་ན། ད་སོ་སོས་མ་བྱས་ན་ད་ང་ནང་བཞིན་ཆགས་འགྲོ་བ་དེ་རེད། དེ་ཙང་ཁྱོད་རང་ཚོ་ལ་དེ་འདྲའི་གོ་ཡག་པོ་ཞིག་འདུག་ཨ། ང་ཁྱོད་རང་ཚོ་བཟོ་འདྲ་ཅིག་ཡིན་པ་ཡིན་ན་ང་སློབ་སྦྱོང་དེ་བྱེད་ཀྱི་རེད། ཁོར་ཡུག་འདི་འདྲ་ཡོད་པ་ཡིན་ན། སློབ་སྦྱོང་མ་བྱས་པ་བསྡད་ཀྱི་མ་རེད། ཡིན་ན་ང་ཚོ་ལ་ཁོར་ཡུག་རག་ཡོད་མ་རེད། ད་ཁྱོད་རང་ཚོ་ཁོར་ཡུག་ཡག་པོ་འདི་འདྲ་ཅིག་སྐབས་ལ་ཡ་ད་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། མི་རེ་རེ་གིས་མི་རིགས་ལ་ཕན་ཐོགས་འདུག་གི། མི་རེ་རེ་གིས་དགོན་པ་གྲྭ་ཚང་ལ་ཕན་ཐོགས་འདུག་གི། མི་རེ་རེ་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་འདུག་གི། འོ་དེ་འདྲའི་གི་མི་གསོ་སྐྱོང་བྱེད་ཡག་གི་ད་དུས་ཚོད་སླེབས་བསྡད་ཡོད་རེད་མ་གཏོགས་ཅིག་གི་ད་དཔེ་བསྟན་པ་ཉག་ཕྲ་བོ་འདི་འདྲས་རེད། མི་རིགས་ཉག་ཕྲ་བོ་འདི་འདྲས་ཐུག་ཐུག་ཡོད་རེད་བ། དེ་ཡིན་ཚེ་ཁྱེད་རང་ཚོ་ཐུགས་རྗེ་གཟིགས། ངའི་རེ་བ་ཡིན། འོ་ད་མི་ཚེ་འཕྲོ་བརླག་མ་གཏོང་། སློབ་སྦྱོང་ཡག་པོ་བྱེད། མི་ཚེ་འཕྲོ་བརླག་འགྲོ་ན་ཕངས་འདུག་ད།